སེམས་ལ་ཕན་པའི་སྐད་ཆ་ཟེར་ཡ། གལ་ཆེ་ཞུ་གི་མི་འདུག་སྟེ། སེམས་ནང་གི་སྐད་ཆ་ཚིག་གཉིས་ཞུས་ན། ཨ་ནི་ང་ཚོ་མི་ཡི་མི་ཚེ་ཟེར་མཁན་དེ། མི་རྟག་པའི་རང་བཞིན་ཆགས་བསྡད་ཡོད་རེད། དེ་དངོས་གནས་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན། དེ་ཉི་མ་འདི་འདྲ་ཅིག་ལ། ཚེ་མཐའ་ཞུམ་པའི་དབང་དུ་བྱས་པ་ཡིན་ན་ཡང་། དཔེར་ན་ང་ཚོ་ད་ལོ་80་བསྡད་མཁན་ཅིག་ལ་ཆ་བཞག་པ་ཡིན་ན། ཁོ་ཞག་གྲངས་རེ་རེ་ནས་བརྩིས་པ་ཡིན་ན། ཞག་པོ་29000་ལྷག་ཙམ་མ་གཏོགས་བསྡད་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ང་ཚོ་ཚང་མ་མི་ཚེ་ཕྱེད་ཀ་ལྷག་ཙམ་རྫོགས་ཟིན་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ཚེ་ལྷག་མ་ད་དུང་ག་ཚོད་ཡོད་མི་ཡོད་དེ། ཚེ་མཐའ་ཞུམ་པའི་དབང་དུ་བྱས་ན་ཡང་། ཚེ་ལྷག་མ་ག་ཚོད་གནས་ཀྱི་ཡོད་མི་ཡོད་དེ། ང་ཚོ་ཞག་གྲངས་འཛིན་མའི་ཐོག་ལ་གྲངས་ཀ་བརྒྱབ་པ་ཡིན་ན། ཨ་ནི་གྲངས་ཀ་དེ་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི། མི་ཡི་མི་ཚེ་ནང་ལ་བཟང་ངན་སྣ་ཚོགས་འཕྲད་སྲིད་ཀྱི་རེད། ག་རེ་ཟེར་དགོས་རེད། ངེས་པར་དུ་འཕྲད་ཀྱི་རེད། འཕྲད་ཡོང་དགོས་ཀྱི་ཡོད་ས་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན། འཇིག་རྟེན་འདིའི་ཐོག་གི་རྐྱེན་ངན་གང་འདྲ་ཅིག་ཡོད་པ་ཡིན་ན་ཡང་། དེ་ལ་མཐུན་པའི་ཆ་གཅིག་དང་། མི་མཐུན་པའི་འགལ་རྐྱེན་གྱི་ཆ་གཉིས་གཉིས་རྟག་ཏུ་ཡོད་རེད། དེ་ཡོང་དགོས་ཀྱི་ཡོད་ས་རེད། དཔེར་ན་ཆ་བཞག་ན་ང་ཚོ་གཞན་པ་ཕར་བཞག་ང་ཚོ་མདུན་ལ་ཡོད་པའི་ཅོག་ཙེ་སྒང་ལ་ཡོད་པའི་མེ་ཏོག་ལྟ་བུའི་ལོ་མ་ཞིག་ལ་བསམ་བློ་བཏང་པ་ཡིན་ན་ཡང་། ཁོ་རང་ལ་བཟང་ཕྱོགས་ཀྱི་མཐུན་པའི་རྒྱུ་རྐྱེན་ཅིག་ཡོད་རེད། མི་མཐུན་པའི་འགལ་རྐྱེན་ཅིག་ཡོད་རེད། མཐུན་པའི་རྐྱེན་དང་འགལ་རྐྱེན་གཉིས་ཚོགས་ཀྱི་ཐོག་ནས་ཁོ་ཏོག་ཙམ་འཕེལ་འགྲིབ་འགྲོ་དགོས་དེ་འདྲ་ཅིག་ཆགས་བསྡད་ཡོད་རེད་དེ། འཇིག་རྟེན་ཁམས་ཀྱི་རྐྱེན་ངན་ཁོ་རང་གི་རང་བཞིན་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་ཡི་མི་ཚེ་ནང་ལ་ཡང་བཟང་ངན་སྣ་ཚོགས་འཕྲད་སྲིད་ཀྱི་རེད། ངན་པའི་གི་བྱ་བ་ཅིག་དང་འཕྲད་པ་ཡིན་ན། དཀའ་ངལ་བཟོ་མཁན་ཅིག་གིས་དཀའ་ངལ་བཟོས་ཀྱི་ངན་པའི་བྱ་བ་ཅིག་དང་འཕྲད་པ་ཡིན་ན། དེ་མ་མཐའ་ཡིན་ན་ཡང་། སོ་སོ་གིས་བསམ་བློ་ཡག་པོ་བཏང་ཐུབ་པ་ཡིན་ན། དེ་གིས་སོ་སོ་ལ་དྲན་སྐུལ་ཅིག་བཏང་གི་རེད། དྲན་སྐུལ་བཏང་ཟེར་དུས་ཙང་ནས། ངས་རྗེས་ལ་བྱ་བ་འདི་འདྲའི་གལ་སྲིད་བྱེད་ཀྱི་མི་འདུག་མ་གཏོགས་བྱས་ན། འདི་དཀའ་ངལ་འདི་རིགས་ཅིག་འཕྲད་ས་རེད་བསམ་སོགས་ཀྱི་དྲན་སྐུལ་ཅིག་བཏང་ཐུབ་ཀྱི་རེད། ཨ་ནི་ཅིག་སོ་སོ་དངོས་གནས་ཀྱི་བྱ་བ་ངན་པ་ཅིག་བྱས་ནས། དེ་ལ་མི་གཞན་གྱིས་དཀའ་ངལ་ཅིག་བཟོ་བ་ཡིན་ན། དེ་གིས་སོ་སོ་ལ་མནར་གཅོད་ཅིག་སྤྲད་ཀྱི་རེད། མནར་གཅོད་ཟེར་དུས་ང་ཚོ་མི་ཡི་མི་ཚེ་གི་ནང་ལ་བསླབ་བྱ་ཡག་ཤོས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི། བཟང་པོའི་བྱ་བ་ཅིག་དང་འཕྲད་པ་ཡིན་ན། དེས་སོ་སོ་ལ་དགའ་བ་དང་སྐྱིད་པའི་སྣང་བ་སྤྲད་ཀྱི་རེད། དེ་ལས་ཀྱང་ཆེས་བཟང་པོའི་བྱ་བ་ཅིག་འཕྲད་པ་ཡིན་ན། སོ་སོའི་མི་ཚེ་ནང་ལ་བརྗེད་མི་ཐུབ་པའི་བག་ཆགས་བཞག་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནི། མི་ཡི་མི་ཚེ་ནང་ལ་བཟང་ངན་གང་འདྲ་ཅིག་འཕྲད་པ་ཡིན་ན་ཡང་། དེ་རང་གི་བློ་ཡི་ལྟ་སྟངས་ཡག་པོ་ཅིག་གི་ཐོག་ནས་ལྟ་ཐུབ་པ་ཡིན་ན། ཕན་ཐོགས་པའི་བྱ་བ་ལ་འགྱུར་གྱི་ཡོད་རེད། སློབ་དཔོན་ཞི་བ་ལྷ་གི་སྤྱོད་འཇུག་གི་ནང་ལ། གང་ཟག་གཞན་གྱི་ཁོང་ཁྲོའི་དབང་གིས་རང་གི་ལུས་སྲོག་ལ་རྒོལ་བའི་གནོད་པ་བྱས་པ་ཡིན་ན་ཡང་། དེ་རང་ཉིད་ཀྱིས་བསམ་བློ་ཡག་པོ་བཏང་ཐུབ་པ་ཡིན་ན། ཨ་ནི་རང་ཉིད་ལ་ག་རེ་ཟེར་ཕན་ཐོགས་པའི་བྱ་བ་ལ་འགྱུར་གྱི་ཡོད་རེད། ཕན་ཐོགས་པའི་བྱ་བ་ལ་ཆགས་ཀྱི་རེད། དེ་འདྲས་གསུངས་པ་རེད། དཔེར་ན་དུག་ཅིག་ཡིན་ན། དུག་དེ་ཨ་ནི་ག་རེ་ཟེར་དགོས་རེད། རང་ཉིད་ལ་ད་ག་སེ་རང་གིས་ཟོས་པ་ཡིན་ན་རང་ཉིད་ཀྱི་ལུས་སྲོག་ལ་གནོད་པ་ཆགས་ཀྱི་རེད། ཨ་ནི་ཅིག་དུག་དེ་ཐབས་ཤེས་ཡག་པོ་ཅིག་གི་ཐོག་ནས་ཁོ་བེད་སྤྱོད་བཏང་ཐུབ་པ་ཡིན་ན། དུག་དེ་རང་ཉིད་ལ་ལུས་དང་སེམས་ལ་ཕན་པའི་སྨན་ལ་འགྱུར་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་གི་མི་ཚེ་ནང་ལ་བཟང་ངན་གང་འདྲ་ཅིག་འཕྲད་པ་ཡིན་ན་ཡང་དེ་ལ་དགའ་སྡུག་གི་ཚོར་བ། སེམས་མི་ཐུབ་པ་དང་མནན་མི་ཐུབ་པའི་དགའ་སྡུག་གི་ཚོར་བ་འདྲ་པོ་ཅིག་སུ་འགྲོ་ཉན་གི་མ་རེད། དེ་འདྲ་ཡིན་ཙང་ནས། བཟང་པོ་ཡིན་ན་ཡང་མཐའ་གཅིག་ཏུ་བཟང་པོ་བྱས་ནས་གནས་གི་མ་རེད། ཉི་མ་གཅིག་ལ་འགྱུར་བའི་དུས་ཚོད་ཅིག་ཆགས་ཀྱི་རེད། ངན་པ་ཡིན་ན་མཐའ་གཅིག་ཏུ་ངན་པ་བྱས་ནས་གནས་གི་མ་རེད། ཉི་མ་གཅིག་ལ་ཨ་ནི་ཅིག་བཟང་པོ་ལ་ཚུར་འགྱུར་ཡག་གི་དུས་ཚོད་ཅིག་ཡོང་གི་རེད། ང་ཚོ་ ནང་པའི་གཞུང་ལུགས་ཀྱི་ནང་ལ། ཤེས་རབ་ཀྱི་སྣོད་བཅུད་ང་ཚོ་འདུག་ཁ་ཕར་ལོགས་ནས་ལྟ་དུས་ཙ་ནས་མཐོང་བསྡད་པའི་ཤེས་རབ་ཀྱི་སྣོད་བཅུད་ཡོངས་སུ་རྫོགས་པ་དེ། མེ་ལོང་ནང་འཆར་བསྡད་པའི་རང་གི་གཟུགས་བརྙན་ནང་བཞིན་ཅིག་གསུངས་པ་རེད། མེ་ལོང་ནང་འཆར་བསྡད་པའི་གཟུགས་བརྙན་དེ་རང་ཉིད་འགས་དུས། མེ་ལོང་ནང་འཆར་བསྡད་པའི་གཟུགས་བརྙན་དེ་ཡང་འགས་ཀྱི་རེད། རང་ཉིད་ལ་དགའ་བའི་རྣམ་འགྱུར་ལུས་པོ་གི་ཐོག་ལ་གྲུབ་དུས་ཙ་ནས་ཕ་གི་མེ་ལོང་ནང་ལ་འཆར་བསྡད་པའི་གཟུགས་བརྙན་དེ་ཡང་དགའ་བའི་རྣམ་པ་ཆགས་ཀྱི་རེད། རང་ཉིད་ངུ་དུས་མེ་ལོང་ནང་ལ་འཆར་བསྡད་པའི་གཟུགས་བརྙན་དེ་ཡང་ངུ་གི་རེད། གཟུགས་བརྙན་གྱི་ལུས་པོའི་ཐོག་ལ་མ་བདེ་བའི་རྣམ་པ་དེ་སླེབས་འོང་དུས། དེའི་གི་རྣམ་པ་དེ་གཟུགས་བརྙན་ནང་ལ་ཡང་ད་ག་རང་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ནི། ཤེས་རབ་ཀྱི་སྣོད་བཅུད་ཡོངས་སུ་རྫོགས་པ་དེ། བཟང་པོ་དང་ངན་པ་ག་རེ་ཆགས་མ་ཆགས་དེ། རང་གི་བློ་ཡི་ལྟ་སྟངས་ཅིག་ཆགས་བསྡད་ཡོད་རེད། སེམས་ཀྱི་ལྟ་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་ནང་པའི་གཞུང་ལུགས་ཀྱི་ནང་ལ། ཨ་ནི་བའི་ཤེས་རབ་ཀྱི་སྣོད་བཅུད་ཡོངས་སུ་རྫོགས་པ་དེ། བློ་ཡིས་བཏགས་པ་རེད། ཨ་ནི་སེམས་ཀྱི་འཆར་སྣང་ཙམ་ཞིག་རེད། སྐད་ཆ་མདོར་བསྡུས་ནས་ཞུས་པ་ཡིན་ན་བློ་ཡི་ལྟ་སྟངས་ཅིག་རེད། གསུང་ཡག་གི་རྒྱུ་མཚན་དེ་དེ་ཆགས་བསྡད་ཡོད་རེད། ནང་པའི་གཞུང་ལུགས་ཀྱི་ནང་ལ་ཆོས་ཐམས་ཅད་བློ་ཡིས་བཏགས་པ་རེད་ཟེར་ཡ་དེ་གོ་བདེ་བའི་ཐོག་ནས་བསམ་བློ་བཏང་པ་ཡིན་ན་དོན་དག་དེ་འདྲ་ཅིག་རེད། ཉི་མ་གཅིག་ལ་ང་རང་ཚོ་ཚང་མ་འཇིག་རྟེན་འདིའི་ཐོག་ནས་མེད་པ་ཆགས་ཀྱི་རེད། མེད་པ་ཆགས་པའི་དུས་ཚོད་དེ་ལ། རང་གི་མི་ཚེ་གཅིག་ལ་སྡུག་དཀའ་ལས་བརྒྱབ་ནས་བསགས་བཞག་འཇོག་གི་ཅ་ལག་དང་དངོས་པོ་དེ་གས་དེ། ཅིག་སྤུ་ཉག་གཅིག་ཙམ་ཡང་འཁྱེར་བའི་དབང་ཆ་དེ་ང་ཚོ་ལ་ཡོད་མ་རེད། ཤུལ་དུ་བཞག་ནས་འགྲོ་ཡ་རེད། ཐ་ན་རང་ཉིད་དང་པོ་སྐྱེས་དུས་ཙ་ནས་རང་དང་ལྷན་ཅིག་ཏུ་བས་ཆུ་དང་འོ་མ་འདྲེས་པ་ནང་བཞིན་བྱས་ནས་སྐྱེ་འོང་ཡག་གི་རང་གི་ལུས་པོ་དེ་ཡང་ཨ་ནི། མཆིལ་མའི་ཐལ་བ་བཞིན་དུ་དོར་ནས་རང་ཉིད་གཅིག་པུ་འགྲོ་དགོས་པ་ཆགས་ཀྱི་རེད། སྐབས་དེ་དུས་ཙམ་པ་རང་ལ་ཕན་ཐོགས་ཡོད་པའི་དངོས་པོ་གཅིག་གལ་སྲིད་ཡོད་པ་ཡིན་ན་དེ་ག་རེ་རེད་ཟེར་ན། མི་ཚེ་འདི་གི་ནང་ལ་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་གི་སེམས་ཀྱི་གཏིང་ལ་བཞག་པའི་དགེ་བའི་གི་བྱ་བ་དང་དགེ་བའི་བག་ཆགས་དེ་གིས་ད་གལ་སྲིད་ཚེ་ཕྱི་མ་ལ་ཅིག་ཕན་གྱི་ཡོད་ན་དེས་ཕན་སྲིད་ཀྱི་རེད། མི་ཁ་ཤས་ཀྱིས་ཨ་ནི་ཁྱོད་རང་གལ་སྲིད་ཤི་སོང་བ་ཡིན་ན་ང་ཡང་གསོན་པོ་བསྡད་ཐུབ་ས་མ་རེད་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་ཡོང་གི་ཡོད་རེད། ཡིན་ན་དེ་གནད་འགག་དེ་ལ་སོ་སོ་གི་སེམས་ཀྱི་ཚོར་སྣང་ཚན་པའི་ག་རེ་ཟེར་དགོས་རེད། སྐད་ཆ་ཙམ་ཞིག་མ་གཏོགས། ཨ་ནི་ཁྱོད་རང་འཇིག་རྟེན་འདིའི་ཐོག་ལ་མེད་པ་ཆགས་ཚར་བའི་རྗེས་ལ་ཁྱོད་རང་དང་མཉམ་དུ་ཡོང་ཐུབ་མཁན་སུ་གཅིག་ཡོང་གི་མ་རེད། ཨ་ནི་ག་རེ་ཟེར་དགོས་རེད། ཡོང་ཡ་ཡང་ཡོད་མ་རེད། དེ་ཙམ་མ་ཟད་ཨ་ནི་ག་རེ་ཟེར་དགོས་རེད། རང་ཉིད་འཇིག་རྟེན་འདི་ནས་འགྲོ་ཚར་བའི་རྗེས་ལ་ཨ་ནི། རང་ཉིད་གནས་ས་གི་ཁོར་ཡུག་དང་། རང་ཉིད་གནས་ས་གི་ཁྱིམ་ཚང་དེ་གའི་ཡོངས་སུ་རྫོགས་པའི་ནང་ལ་རིམ་པས་རིམ་པས་བརྗེད་འགྲོ་གི་རེད། འཇའ་ཡལ་བ་ནང་བཞིན་ཆགས་འགྲོ་གི་རེད། ཁོ་རང་ཚོ་ཁོ་རང་ཚོ་འཇིག་རྟེན་འདིའི་ཐོག་ལ་གཟུགས་བརྙན་ག་འདྲ། གཟུགས་བརྙན་གྱི་བྱ་བ་ག་འདྲ་བྱས་ན་ཡང་དེ་ལ་གདོང་ལེན་བྱས་ནས་འདུག་སེ་འགྲོ་བསྡད་ཀྱི་རེད། དེ་འདྲ་ཡིན་ཙང་། གསོན་པོ་གནས་པའི་རིང་དེ་ལ་དུས་ཚོད་ཐུང་ཐུང་གི་མ་གཏོགས་མེད་པའི་མི་ཚེ་འདི་གི་ནང་ལ་སོ་སོ་ག་རེ་ཟེར་དགོས་རེད། དོན་སྙིང་ལྡན་པའི་ཐོག་ནས་འཚོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། མ་མཐའ་ཡིན་ན་ཡང་སྐྱིད་པོ་བྱས་ནས་སོ་སོའི་མི་ཚེ་སྐྱེལ་ཐུབ་དགོས་ཡ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་འདྲའི་དེ་ལ་ད་ང་ཚོ་དཔེ་ཆ་གི་ནང་ལ་མི་ཚེ་དོན་དུ་ལྡན་པ་ཟེར་ཡ་གི་གོམ་པ་དང་པོ་དེ་དེ་རེད། ཨ་ནི་དེ་རྣམ་པ་ཚོའི་ཐུགས་ལ་བཞག་རོགས་གནང་། དེ་ནས་མི་ཚེ་ལྷག་མ་སྐྱིད་པོ་དང་དོན་དུ་ལྡན་པ་ཡོང་ཡ་གི་རེ་བ་དང་སྨོན་ལམ་ཡོད།